ཨོ་ཧོ་ལགས་སོ། ལགས་ལགས། ལགས་ལགས། མོ་རེ་ཁྱོད་ག་བ་ཨ། ལས་མེད་ཚོ་ད་ར་ཞོགས་པ་སྔ་པོ་དེ་ནས་སླེབས་བྱས་ཁྱོད་ད་ནོ་མ་ཡོད་ག་ཨ། མར་རྒྱུགས་ཤོག་སྟོབས་ཆེན་ཚུ་ལུ་རྒྱུགས་ཤོག་ཡ་དུས་ཚོད་མར་རྒྱུགས་ཉོ། ཁ་ར་ཇེ་མོ་དེ། མར་རྒྱུགས་ཤོག་ཨ། དེ་ག་ར་ཨ། དེ་མོ་དེ་ཨ། ཁ་ས་ཡོད་མ་ནོ་ཡ། ང་ཡི་དྲུང་དུ་ཕེབས་པ་ང་། ཅི་ཞིག་ ཨོ་ཧོ་ལགས་སོ། སྙིང་རྗེ་ཆེ་བ་ཕོ་བྲང་ཡང་ཐོག་ཏུ་ཟ་བ་ཆ་ཕེབས་པ་ལ་བཞུགས་ཤིག་ཨ། ད་ད་རིང་དེ་ཁྱེད་ཚོས་ད་ཐེངས་བོད་ཕྲུག་ཁྱིམ་སྡེ་གི་ལྷ་མོའི་འཁྲབ་གཞུང་གི་འགྲན་བསྡུར་ཡིན་པས་སོང་ཙང་ངས་ལས་རིམ་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ཁྱེད་རང་ཚོ་ལྷ་མོའི་གི་ནང་བཞིན་ཅིག་གནང་གི་རེད་བསམ་བྱས། ང་ཡི་དེ་སྒུག་བསྡད་ཡོད། ད་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཕྱག་ཕེབས་པ་ལགས་སོ་ཟེར་ག་དུས་ལབ་འགྲོ་ཡོད་ན་བསམ་བྱས། ཨ་ནི་བཅར་ཡོད་དོ་ཞེས་ཞུ་ཡ་ཡིན། ད་ནམ་རྒྱུན་ང་དགོང་དྲོ་ཏོག་ཙམ་ངལ་གསོ་རེ་བརྒྱབ་བྱས། ཨ་ནི་ལས་ཀ་མང་པོ་བྱས་སྡོད་དུས་ཙམ་པ་མཚམས་མཚམས་གཉིད་ཏག་ཏག་མ་རག་ན་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཡིན་དུས་ནམ་རྒྱུན་ངལ་གསོ་རེ་བརྒྱབ་བསྡད་ཀྱི་ཡོད་རེད། ད་རིང་བོད་ཕྲུག་ཁྱིམ་སྡེ་གི་ཁང་ཚན་ནང་ཁུལ་གྱི་ལྷ་མོའི་འཁྲབ་གཞུང་གི་འགྲན་བསྡུར་དེ་ཡང་ཤོག་ཟེར་ནས་ཨ་ནི་བཀའ་གནང་བ་ནང་བཞིན་བྱས་ནས་ཡང་བཅར་བ་ཡིན། དེ་བཅར་བྱས་ཁྱེད་རང་ཚོའི་འཁྲབ་སྟོན་དེ་ག་དེ་དངོས་གནས་ཧང་སང་ཡག་པོ་ཞེ་དྲག་འཁྲབ་གནང་སོང་། ད་ཚང་མ་ལོག་ངས་ཡང་གཅིག་གཅིག་གཉིས་གཉིས་ཀྱི་ཨང་ཀི་སྤྲད་མཁན་ནི་ང་མ་རེད་བ། ཁྱེད་རང་ཚོ་ནང་ལོགས་ནས་བོད་ཕྲུག་ཁྱིམ་སྡེ་གི་སློབ་སྤྱི་ག་ཚོད་ང་ཚོའི་གཙོ་འཛིན་ཡོད་ན་མེད་ན་ཚོགས་གཙོ་ཁོ་ནི་ཕ་གིའི་དཔང་པོ་བཟོས་བཞག་ཤག་ད་ཁྱེད་རང་ཚོ་མི་མཐོ་ཤོས་ཁོ་དཔང་པོ་བཟོས་བཞག་ན་གཞན་པ་ཚོ་ག་བྱེད་ཀྱི་ཡིན་པ་ཟེར། བྱས་ཙང་ད་མི་རེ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 ་གི་བྱེད་སྟངས་ཚོ་ངས་ཞུ་ཤེས་ཀྱི་མ་རེད། གང་ལྟར་ང་ལས་ལྷ་མོའི་གི་འགྲོ་སྟངས་དང་དེ་ཚོ་ང་རྒྱུས་ཞེ་དྲག་ཡོད་མ་རེད། ང་ཚོ་ཆུང་ཆུང་ཁྱེད་རང་ཚོའི་ལོ་ཚོད་སློབ་གྲྭར་འགྲོ་བའི་སྐབས་དེ་བ། ང་ཚོ་ལ་ལྷ་མོ་འཁྲབ་ས་དེ་འདྲའི་ཡོད་མ་རེད། སྡིངས་ཆ་དེ་འདྲའི་མཐོང་ཡ་ཡོད་མ་རེད། དེ་ཡིན་དུས་གོ་སྐབས་ཡོད་མ་རེད། གོ་སྐབས་ཡོད་ཡོད་ན་ཡང་དེ་བ་ཅིག་འཁྲབ་ཡོད་རེད་བ། དེ་ཡིན་དུས་སོ་སོ་སློབ་གྲྭའི་སྐབས་ལ་ཏོག་ཙམ་ཅིག་དྲན་ངལ་གསོ་རོགས་བྱེད། ཁྱེད་རང་ཚོ་ལ་ད་གོ་སྐབས་བཟང་པོ་ཞེ་དྲག་འདུག་ཨ་བསམ་བསམ་འདྲ་པོ་ཅིག་གཙོ་བོ་ད་རིང་ཁྱེད་རང་ཚོ་ངོ་སྤྲོད་བྱས་པའི་སྐབས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་89་ད་ཧྲིལ་པོ་ལོན་གྱི་ཡོད་པའི་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་བྱས། ད་འདི་སྟ་གོན་གྱི་ཚུལ་དུ་ད་རིང་ཁམས་ཚན་ནང་ཁུལ་གྱི་ལྷ་མོའི་གི་གཞུང་འཁྲབ་ཡག་དེ་ཚོ་ཕྲེང་བ་འདི་ད་སྟ་གོན་གྱི་ཚུལ་དུ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་89་ཧྲིལ་པོ་ལོན་གྱི་ཡོད་རེད། ལོ་རྗེས་མ་ཕྱི་ཟླ་7་པའི་ཚེས་6་ལ་བྱས་པ་ཡིན་ན། ཕྱི་ལུགས་ལྟར་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་ལྷ་མོའི་འཁྲབ་གཞུང་ད་འཁྲབ་གཞུང་རང་རེད་དེ། ཡིན་ནའི་དམིགས་ཡུལ་ཁོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་བྱེད་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ངས་མང་པོ་ཞེ་དྲག་བཤད་ནས་ནི་ཕན་ཐོགས་ཀྱི་མ་རེད། ད་ལྟ་ཁྱེད་རང་ཚོ་ལ་ཞུ་ཡ་མང་པོ་ཡོད། དེ་ཡིན་ཙང་ཡང་ང་ཉི་མ་གཅིག་ཟུར་དུ་བཅར་བྱས། ང་ཚོ་སློབ་ཕྲུག་ཚོ་མཉམ་དུ་ཆབ་སྲིད་སྐོར་ལ་རེད། སྤྱི་ཚོགས་སྐོར་ལ་རེད། དཔལ་འབྱོར་སྐོར་ལ་ག་རེའི་ཐོག་ནས་ང་ཚོ་སྐད་བཤད་ནས་བཤད་ཆོག་གི་རེད། ད་ད་རིང་དེ་ཞུ་ཡའི་སྙིང་པོ་འདྲ་བོ་འདི། ང་སྤྱི་འཐུས་ནང་ལོ་20་ཞིག་བསྡད་པ་རེད། སྤྱི་འཐུས་ཚོགས་གཙོའི་འགན་འཁྱེར་བ་རེད། སྐབས་དེ་དུས་འཛམ་བུ་གླིང་ལ་ཡ་སྐོར་ར་རྒྱག་ཡའི་གོ་སྐབས་ཏོག་ཙམ་བྱུང་བ་རེད། ད་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བྱས། འདས་པའི་ལོ་གཉིས་ལྷག་ཞིག་ནང་ལོགས་ལ་རྒྱལ་ཁབ་24་ལྷག་ཞིག་ནང་ལོགས་ལ་འདུག་ཕྱིན་སྐོར་ར་རྒྱག་ནས་ཕྱིན་དུས་ཙམ་པ་ག་པར་ཕྱིན་པ་ཡིན་ནའི་རེད་བ། ང་ནི་མི་དཀྱུས་མ་ཞེ་པོ་ཅིག་རེད་བ། ང་ཚོ་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་ང་ཚོ་ལས་དོན་ཕྲན་བུ་ཕྲན་བུ་ག་རེ་སྒྲུབ་ཀྱི་ཡོད་ན་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་ད་བྱས་ནས་དེ་ད་ང་ཚོའི་མིག་མཐོང་ལག་ཟིན་ད་ལྟ་ལས་ཀ་བྱེད་བསྡད་པའི་སྐབས་ལ་ཡང་མཐོང་བསྡད་ཡ་དེ་རེད། ད་ལྟ་ང་ཚོ་ཕར་ཚུར་ག་པར་ཕྱིན་པ་ཡིན་ནའི་ཆབ་སྲིད་མི་སྣ་ཡིན་ནའི་རེད། མི་མང་དཀྱུས་མ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་མཁན་དང་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་མ་མྱོང་མཁན་དང་དེ་འདྲའི་ད་མེད་མཁན་ཤ་སྟག་རྐྱང་རྐྱང་ཅིག་རེད། རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི་ཆེན་པོ་བརྩིས་བསྡད་མཁན་དེ་འདྲའི་གི་ད་ལྟ་བར་དུ་ང་ཚོ་བོད་པ་ལ་རོགས་པ་བྱས་བྱས་སྐྱོར་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་སློབ་གྲྭ་ཁྲ་ཁོག་ཁོག་གནས་ཐུབ་ཡ་རེད། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ཟེར་གི་ང་ཚོ་ཀ་བ་གསུམ། བཀའ་ཤག་དང་། ཁྲིམས་བཟོ་ལྷན་ཚོགས། ཁྲིམས་ལུགས་དབང་འཛིན། རང་དབང་ཅན་གྱི་སྡེ་ཚན་དང་འཛིན་སྐྱོང་གཞིས་ཆགས་ཁག་དགོན་སྡེ་སློབ་གྲྭ་དེ་གའི་ཚང་མ་ལོག་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དངོས་སུ་ད་མཛད་པ་འཕྲིན་ལས་བསྐྱངས་བཞག་པའི་གི་ཆ་ཤས་ཡིན་ནའི་རེད། ད་དེ་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་མེད་པའི་རྩ་བ་ཉིད་ནས་མི་འདུག་ཕར་ཚུར་བལྟས་བསྡད་དུས། དེ་ཡིན་དུས་ད་རིང་ཁྱེད་ཚོས་གི་ལྷ་མོའི་འཁྲབ་གཞུང་འཁྲབ་དགོས་ཡས་ཀྱི་རྒྱུ་མཚན་དང་དགོས་པ་དང་དམིགས་ཡུལ་དེ་ཨ་ནི་བཟང་པོ་ཞེ་པོ་ཅིག་དང་ཨ་ནི་རྟེན་འབྲེལ་གྱི་ཆ་ནས་བྱས་པ་ཡིན་ནའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་བཀའ་གནང་ཡ་དེ་ང་ལོ་བཅུ་ཕྲག་གཉིས་ལྷག་ཞིག་བསྡད་ཀྱི་རེད་ད་བྱས་ནས་བཀའ་གནང་གི་འདུག་བ། དེ་བཀའ་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ངོས་ནས་བླ་མའི་ངོས་ནས་ད་སྐུ་ཚེ་རིང་པོ་བརྟན་ཡ་གི་ཐུགས་བསྐྱེད་དམ་བཅའ་བརྟན་པོ་ཞེ་པོ་ཅིག་ཡོད་རེད། ད་ ད་བླ་མ་སྐུ་ཚེ་ཞབས་པད་བརྟན་མ་བརྟན་ཟེར་དེ་བླ་མའི་གི་ཐུགས་རྗེའི་དམ་བཅའ་རེད་དེ། ཡིན་ནའི་བླ་མ་དང་སློབ་མའི་གི་བར་ལ་ཡ་དམ་ཚིག་དེ་ཡག་པོ་མེད་པ་ཡིན་ན། ཨ་ནི་བླ་སློབ་གཉིས་ཀ་ལ་ཡ་དམ་ཚིག་ལ་བར་ཆད་སེལ་ལིང་ཤོར་ནས། ཨ་ནི་བླ་མའི་སྐུ་ཚེ་ལ་གནོད་ཡ་ཡོང་གི་ཡོད་རེད། སོ་སོ་ལ་གནོད་ཡ་གི་ཡོང་གི་ཡོད་པ་དེ་ད་ང་ཚང་མ་ལ་ཤེས་མ་བ་རེད། དེ་ཡིན་དུས། ང་ཚང་མ་ལ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བྱས་ནས་སྒྲུབ་ཐུབ་པ་བྱས་དེ་བོད་མི་ཡིན་ནོ་ཅོག་གི་ལས་འགན་རེད། སློབ་གྲྭ་འདིའི་རང་ནང་ནས་ཐོན་བཞག་པའི་གི་སློབ་ཕྲུག་ཁ་ཤས་དེ་ལ་ཡ་ཀྲིང་མོ་ཟས་འབྲས་ད་ལི་ཟས་ཟས་ཟས་བྱས་བྱས་ཡང་ཕྱི་ལོགས་ཕྱིན་བྱས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་འདྲའི་རེ་ཟུང་རེ་ཟུང་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་ཚོ་དྲན་ག་དེ་ཧ་ཅང་གི་ཐབས་སྐྱོ་བོ་རེད། ད་ལྟ་བར་དུ་སློབ་སྦྱོང་བྱེད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དགོས་པ་དང་དམིགས་ཡུལ། གྲུབ་འབྲས་ཐོན་བཞིན་ཡོད་དེ་ཕྱིན་ཅི་ལོག་པ་ཅིག་ཐོན་ཡོང་གི་འདུག་བ། དེ་འདྲས་མ་ཡོང་བ་བྱས་བྱས་ད་བྱིངས་འདི་གས་དེ་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་སྒྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བོད་ཟས་བརྩིས་པ་ཡིན་ན་ད་བོད་ལུགས་བརྩིས་པ་ཡིན་ན་ལོ་གཅིག་སྔོན་ལ་སྲུང་བརྩི་ཞུ་གི་ཡོད་སོང་ཙང་ད་ལོ་ད་བོད་ཚེས་གཅིག་རེད། ཨ་ནི་ཕྱི་ཚེས་གཅིག་བརྩི་སྟངས་ཅིག་ཡོད་རེད། དེའི་ཕྱི་ནས་དགུང་ལོ་89་དང་ཕེབས་ཡ་དང་ད་90་ལ་ཕེབས་པ་སྲུང་བརྩི་ཞུ་སྟངས་གཉིས་ཡོང་གི་ཡོད་རེད། ཨ་ནི་ཕྱི་ལུགས་བྱས་པ་ཡིན་ན་ལོ་རྗེས་མ་ཕྱི་ཟླ་7་པའི་ཚེས་6་ནས་བྱས་ནས་འགོ་ཚུགས་ཀྱི་ཡོད་རེད། དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ལྟ་ང་ཚོ་གྲོས་བྱས་བསྡད་ཡོད། ཨ་ནི་བཀའ་ཤག་ལ་གོ་བསྡུར་བྱས་ཏེ་གཏན་འབེབས་བྱུང་སོང་ན་ད་ལོ་འཁྲུངས་ལྷ་དབྱར་གསོལ་གྱི་གཏམ་བཤད་ཀྱི་ཉིན་མོ་དེ་ང་ཚོ་དེ་ཡོངས་ཁྱབ་གསལ་བསྒྲགས་བྱས་བྱས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་འདི་ཨ་ནི་ང་ཚོ་འཛམ་བུ་གླིང་རྒྱ་ཁྱབ་ལ་ཡང་སྲུང་བརྩི་ཞུ་ཐུབ་ཡ་ཆེ། དེ་ཡང་སྲུང་བརྩི་ཞུ་བའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དུ་ནས་བཀའ་གནང་ཡ་དེ་བྱམས་སྙིང་རྗེ་དང་བཟོད་པ་དང་དེ་ཚོ་ཕྲན་ག་བཀའ་གནང་ཡ་འདི་གས་འདི་ད་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་དྲག་པོའི་རྐྱེན་བྱས་ནས་ད་འཁྲུག་འཛིང་དང་ཨ་ནི་ཅིག་མི་ལ་འཚེ་བ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དུ་ནས་བཀའ་གནང་བསྡད་ཡ་གི་འཚེ་བ་མེད་པ་དང་བྱམས་སྙིང་རྗེ་སྐོར་དེ་ད་དེ་བས་ཀྱང་འཛམ་བུ་གླིང་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་ལོ་འཁོར་མ་གཅིག་ཨ་ནི་ང་ཚོ་སྲུང་བརྩི་ཞུ་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ད་ལྟ་ནས་བསམ་ཞིབ་བྱས་བྱས་རེད་བ། བསམ་ཞིབ་བྱས་ནས་ཨ་ནི་ལས་རིམ་ག་འདྲས་འདྲ་བོ་ཅིག་བང་སྒྲིག་དགོས་ས་རེད། དེ་ཚོའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞན་པ་ད་ད་ལྟ་དེ་ཁྱེད་ཚོ་ཕལ་ཆེར་ཁང་ཚན་རེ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 ་ནས་ཕྲུ་གུ་30་ལྷག་ནས་འདུག་ད་རྔ་རྡུང་མཁན་དང་རོལ་ཆ་རྡུང་མཁན་དང་ཚང་མ་བྱས་པ་ཡིན་ན། ཨ་ནི་ཁང་ཚན་བཞི་རེད། ཨ་ནི་དེའི་སྔོན་ལ་ངས་སྔོན་འགྲོ་གི་ད་ལྟ་རྔོན་པ་འཁྲབ་ཡ་དང་དེ་ཚོ་གྲངས་ཀ་དེ་ཅིག་གནང་བ་རེད། གཞུང་བསྲང་མཁན་ཚོ་ཡིན་པ་ཡིན་ནའི་ཧང་སང་ཡ་གི་ཅིག་རིགས་མ་འདྲ་བ། ཨ་ནི་ཅིག་གཞུང་བསྲང་སྟངས་ཚོ་ཡིན་ནའི་རེད། རྣམ་ཐར་འཐེན་པའི་སྐབས་ལ་འདི་ནམ་རྒྱུན་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་ཀྱི་ཡོད་པ། བོད་པའི་གི་ལྷ་མོ་འདི་ལྷ་མོ་འཁྲབ་ཡ་འདི་དངོས་གནས་ཐུན་མོང་མ་ཡིན་པ་ཅིག་མི་རིགས་གཞན་པ་ཚོ་ཡིན་ནའི་བོད་པའི་གི་རྣམ་ཐར་ནང་བཞིན་ཅིག་གི་མགྲིན་ཁུ་འཐེན་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་པ་དེ་ཚོའི་གནས་སྟངས་ཚོ་སྔས་མ་རྒྱལ་བ་རིན་པོ་ཆེས་བཀའ་གནང་པ་ཅིག་ངས་དྲན་གྱི་འདུག་དེ་བྱེད་དུས་ད་ལྟ་དེ་ལ་ཡ་དགུང་ལོ་ཆུང་བ་ཤ་སྟག་རེད་དེ། ཡིན་ནའི་རྣམ་ཐར་གྱི་མགྲིན་ཁུ་འཐེན་སྟངས་ཁ་ཤས་ཅིག་དངོས་གནས་ཨོ་འདི་ཡག་པོ་ཞེ་དྲག་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་སྤྲད་ཐུབ་ཡས་ཀྱི་གནས་བབ་ཅིག་ད་གིན་ཡ་གི་བསྡད་པའི་སྐབས་ལ་ཆགས་སོང་། ཨ་ནི་འཁྲབ་ཡས་ཚོ་ད་རང་བཞིན་གྱི་རེད། ཨ་ནི་ད་ལྟ་ཁྱེད་ཚོ་ཁ་ཤས་ཡང་དེང་སང་གི་དུས་ཚོད་དང་བསྟུན་པའི་འགྱུར་བ་རེ་ཕྲན་བུ་ཕྲན་བུ་བཏང་བྱས་འདུག་བྱས་ནས་གནང་ཤག་ཨ་ནི་ཨང་ཀི་སྤྲད་མཁན་དེ་ཚོ་ད་རྒན་ལགས་ཁོང་རྣམ་པ་གསུམ་གྱིས་གནང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་སུ་ལ་ཐོབ་ཡོད་ནའི་ཁོ་ཁྱད་པར་གང་ཡང་མི་འདུག་ཁྱེད་ཚང་མ་ལོག་དཔེ་མི་སྲིད་ཡག་པོ་འཁྲབ་སོང་། ཨ་ནི་སློབ་གྲྭའི་གི་རིམ་པའི་སྐབས་ནས་བྱས་ནས་ང་ཚོས་ལྷ་མོའི་གཞུང་བསླབ་ཡ་དང་ཨ་ནི་བོད་པའི་རིག་གཞུང་འཁྲབ་སྟོན་མང་པོ་བསླབ་ཡ་འདི་གི་ད་ཁྱེད་རང་ཚོ་ད་ལྟ་སློབ་གྲྭ་གཅིག་ནང་ལ་བསྡད་ཡོད་རེད། དེ་ནི་ལོ་ཁ་ཤས་ཕྱིན་ནས་ཨ་ནི་འཐོར་འགྲོ་གི་རེད་བ། ད་འཛམ་བུ་གླིང་ག་བ་ག་སར་སླེབས་འགྲོ་གི་རེད། དེ་སླེབས་འགྲོ་དུས་ཙམ་པ་ལ་ཨ་ནི་ད་ལྟའི་དུས་ཚོད་ལ་འདྲ་བོ་ཕྱིན་པ་ཡིན་ན་ས་གནས་མི་འདྲ་མི་འདྲ་ལ་ཡང་ཨ་ནི་ཅིག་ལྷ་མོའི་གི་ཚོགས་པ་དེ་འདྲའི་བཙུགས་ཐུབ་དང་མི་ཐུབ་ཀྱི་གནས་སྟངས་དེ་འདྲ་མང་པོ་ཆགས་ཡོང་གི་འདུག་བ། ཨ་ནི་གཞིས་ཆགས་འདི་པ་ཡིན་ན་སྔོན་མ་ང་ཚོ་ཆུང་དུས་སྐབས་ལ་ཡིན་ན་ལྷ་མོ་འཁྲབ་མཁན་རེད་ཟེར་ཙམ་པ་ཏོག་ཙམ་མ་འདྲ་ཅིག་ལྟ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་དེ་ང་རང་ཚོ་ལྟ་མཁན་དེ་གི་ནོར་འཁྲུལ་རེད་བ། སོ་སོ་འཁྲབ་ཤེས་ཀྱི་ཡོད་མ་རེད། མི་གཞན་པ་ཅིག་གིས་སྒྱུ་རྩལ་ཡག་པོ་ཅིག་འཁྲབ་ཡོང་དུས་ཙམ་པ་འདི་ལ་བསྟོད་བསྔགས་བྱེད་ཡ་ཚབ་ལ་ཡང་དམའ་འབེབས་བྱེད་ཡ་དེ་འདྲ་ཡང་ལྟད་མོ་ལྟ་གར་འགྲོ་བསྡད་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་གཞིས་ཆགས་ལ་དེ་འདྲའི་ཡོད་པ་ཡིན་ན་ད་འདི་རྩ་བ་ཉིད་ནས་རྣམ་རྟོག་བྱེད་དགོས་ཡ་ཡོད་མ་རེད། ལྷ་མོའི་འཁྲབ་ཡ་དེ་ཚོ་ཡིན་པ་ཡིན་ནའི་ཁོ་ཟློས་གར་གྱི་ཆ་ཤས་ཅིག་རེད། རེད་བ། དེ་སྤོབས་པ་བྱས་ནས་འཁྲབ་ཆོག་ཡ་ཅིག་བོད་པའི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཡིན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལྷ་མོའི་གི་གཞུང་འཁྲབ་ཡ་དེ་ཚོ་ལ་ཡ་དཔེ་མི་སྲིད་ཀྱི་ད་ཅིག་ཞོ་སྟོན་ཚོ་མ་འཁྲབ་ན་མ་གཏོགས་ཅིག་ག་དུས་ཡིན་ནའི་འཁྲབ་མཁན་ཚང་མ་ལོག་ལ་ཡ་དམིགས་བསལ་གྱི་མཇལ་ཁ། ཨ་ནི་ཞོ་སྟོན་ཚོགས་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་སྔོན་མ་སྐུ་ཁམས་ད་དགུང་ལོ་གཞོན་པའི་སྐབས་ལ་ཡིན་པ་ཡིན་ན། སྟག་ཤར་སྐུ་མདུན་ཆིབས་བསྒྱུར་གནང་བྱས། མཛད་སྒོ་ལ་ཡ་ཆིབས་བསྒྱུར་གནང་བྱས་མཇལ་ཁ་གནང་ཡ་དང་བཀའ་སློབ་གནང་ཡ་ཚོ་ཡོང་གི་ཡོད་རེད། དེ་ཚོ་ལ་བརྟེན་ནས་ད་ལྟ་བར་དུ་གཞིས་ཆགས་ཁག་སོ་སོ་སོའི་ནང་ལོགས་ལ་རྒན་རབས་ཚོས་ཀྱིས་ད་ཨུ་ཚུགས་རུ་བརྒྱབ་བྱས་འདུག་བཞིན་འགྲོ་བསྡད་ཀྱི་འདུག་ཨ་ནི་གཞོན་སྐྱེས་ནང་ལོགས་ནས་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཅིག་ཡོང་གི་འདུག་དེ་ཡིན་ནའི་ད་རྒན་པ་ཚོས་སེམས་ཁྲལ་མང་པོ་ཞིག་བྱས་བསྡད་ཀྱི་འདུག་ལྷ་མོའི་འགྲོ་སྟངས་ཚོ་ག་འདྲ་རེ་བྱས་ཡོང་བསམ་ནས། ད་རིང་ཁྱེད་རང་ཚོས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བསྟན་ཡ་དེ། རྒྱ་གར་གྱི་ཀི་རི་ཀེཊ་ལ་མ་སོང་ནས་ཉི་མ་ལྔ་གི་ཊེསི་མེཆ་དེ་མ་དགོས་བྱས། ད་རིང་དེ་T20འདྲ་བོ་ཞིག་འདུག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བཟོ་རེ་བྱས་འདུག་བྱེད་དུས་ཨ་ནི་ཁོ་དོ་སྣང་དེ་མ་བརླག་པ་ཅིག་ང་རྒྱབ་ནས་བལྟས་བསྡད་པ་རེད། དེ་ཡིན་ནའི་སློབ་ཕྲུག་ཚང་མ་ལོག་གི་ད་རིང་དོ་སྣང་ཆེན་པོ་བྱས་ནས་གཟིགས་སོང་ཨ། གོ་རྒྱུ་སྐྱོན་གྱི་མི་འདུག་བཀའ་མོལ་ཞེ་དྲག་གནང་གི་མི་འདུག་དེ་ཡིན་དུས་ཚང་མ་ལ་དོ་སྣང་ཆེན་པོ་བྱས་ནས་གཟིགས་སོང་། ཨ་ནི་འཁྲབ་མཁན་ཡོད་པ་ཡིན་ན་ལྟད་མོ་ལྟ་མཁན་དགོས་ཀྱི་ཡོད་རེད། རེད་བ། ལྟད་མོ་ལྟ་མཁན་མེད་པའི་གི་འཁྲབ་མཁན་གཅིག་པོ་འཁྲབ་བསྡད་པ་ཡིན་ན་སྨྱོན་པ་རེད་བསམ་གྱི་རེད་བ། དེ་ཡིན་དུས་ཨ་ནི་རིག་གཞུང་འདི་ཚོ་རྩ་ཆེན་པོ་བརྩིས་བྱས། ད་ལྟ་སོ་སོའི་སློབ་གྲྭར་འགྲོ་བའི་སྐབས་ལ་གཅིག་པོ་མ་ཡིན་པ། མ་འོངས་པ་ཨ་ནི་རྒན་པ་ཆགས་པའི་སྐབས་ལ་སྤྱི་ཚོགས་འདྲ་མི་འདྲ་ནང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སོ་སོའི་སྦྱངས་པའི་གི་ནུས་པ་འདི་རྩལ་བཏོན་བྱས་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ལ་ཕན་ཐོགས་ཡ་རེད། ཆབ་སྲིད་སྒང་ལ་ལས་ཀ་བྱེད་མཁན་དགོས་ཀྱི་ཡོད་རེད། ཆོས་ཕྱོགས་ཤེས་རིག་ད་གང་བྱུང་ནས་སྣ་མང་ཅིག་སྒང་ལ་ང་ཚོ་ལས་ཀ་བྱེད་མཁན་དགོས་ཀྱི་ཡོད་དུས་ཙམ་པ་ཡང་རིག་གཞུང་སྒང་ལ་སྣེ་ཁྲིད་མཁན་ཚོ་རིག་གཞུང་གི་སྣེ་ཁྲིད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་གི་དཔལ་ཡོན་འདི་རང་བཞིན་གྱིས་ཅིག་གཞན་དང་མ་འདྲ་ཅིག་དང་ཅིག་ངོ་མཚར་སྐྱེ་དགོས་ཡ་ཅིག་འཛམ་བུ་གླིང་འདི་ནང་ལ་ཡ་གནས་ཐུབ་ཡ་གི་གནས་བབ་ཅིག་ཡོད་རེད། ཨ་ནི་སློབ་གྲྭ་རང་ནས་འདུག་བྱས་ནས་མཐུན་རྐྱེན་ད་དཔེར་ན་འཁྲབ་ཆས་བཟོ་རུ་ཕྱིན་པ་ཡིན་ནའི་མང་པོ་ཞེ་པོ་ཅིག་བཟོ་དགོས་ཀྱི་འདུག་བ། དེ་ཚོ་ཚང་མ་ལོ་ལ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། ད་སྔས་མ་དུས་ཚོད་དང་ད་ལྟ་དུས་ཚོད་འདྲ་གི་ཡོད་མ་རེད། དེང་སང་མཐུན་རྐྱེན་ག་ལ་གང་འཚམ་མང་ང་ཡོད་རེད། དེ་ཡིན་དུས་ཙམ་པ་ནི་སློབ་གྲྭའི་ངོས་ནས་ཡང་ཅིག་འགྲོ་སོང་དང་གང་ཅིའི་ཐོག་ལ་འཛེམ་མེད་བྱས་བྱས་ད་རོགས་ག་ནས་ཞུ་དགོས་ཀྱི་ཡོད་ནའི་གང་ལྟར་ཕྲུ་གུ་ཚོ་ལ་ཡང་མཐུན་རྐྱེན་འདང་ངེས་ཤིན་པ་ཞིག་ང་ཚོ་ལ་གོ་སྐབས་རག་མ་སོང་ཟེར་ཡ་མེད་པ་ཅིག་ད་སློབ་གྲྭའི་ངོས་ནས་བཟོས་ཡོད་པ་དེ་གསལ་པོ་རེད། ད་རིང་དེ་ལྷ་མོའི་གི་གཞུང་བཞི་འཁྲབ་པ་རེད། ཨ་ནི་དེའི་སྔོན་འགྲོའི་གི་མངོན་པ་འཁྲབ་ཡ་དང་དེ་ཚོ་བྱས་པ་ཡིན་ན་ད་ག་རང་ལ་ཡང་འཁྲབ་ཆས་གཅིག་པོ་ཅིག་ག་ཚོད་དགོས་ཀྱི་འདུག་དེ་བསམ་བློ་བཏང་ཐུབ་ཡ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་ཨ་ནི་སློབ་གྲྭའི་གི་འགན་བཞེས་མཁན་གྱི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་སློབ་ཕྲུག་རྣམ་པ་ཚོའི་གི་དེའི་ནང་ད་སློབ་གྲྭའི་གཅིག་བྱས་ན་བཀའ་བཏང་ནས་འཛུལ་བཅུག་ཡོད་ཀྱི་རེད། ཁ་ཤས་ནི་སོ་སོ་དགའ་མོས་ཐོན་ནས་འཛུལ་གྱི་ཡོད་ཀྱི་རེད། གང་ལྟར་དེ་འདྲའི་གཅིག་གི་སློབ་སྦྱོང་ལེན་ཚར་བའི་རྗེས་ལ་ཡ་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་དེ་བེད་སྤྱོད་བཏང་ཐུབ་ཡས་ཅིག་བར་དུ་རེད་བ། དཀའ་ལས་རྒྱག་དགོས་བ་བསམ་བསམ་འདྲ་བོ་ཅིག་ད་སོ་སོས་གཅིག་ཤེས་པ་དེ་ཁོ་བེད་སྤྱོད་བཏང་བ་བྱེད་དགོས་རེད་བ། ཨ་ནི་སྦྱང་ཡག་གི་དུས་ཚོད་ཅིག་བཏང་ཚར་བ་རེད། ད་ལྟ་འདི་གཅིག་པོ་ལ་ཁྱེད་རང་ཚོ་ཟླ་བ་གཅིག་ཡས་མས་ཅིག་དུས་ཚོད་བཏང་འདུག་བ། དེ་ཡིན་དུས་ཨ་ནི་མ་འོངས་པ་སྤྱི་ཚོགས་ལ་ཕན་པ་ཅིག་སློབ་ཕྲུག་ཚོ་ད་ལྟ་ནས་ད་མ་རྩ་འདྲ་བོ་ཅིག་བཙུགས་བྱས་རོགས། གཞུག་མ་ཤིང་སྡོང་ལ་མ་སོང་ནས་རྒྱས་པ་ཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། གཤམ་ལ་ཁང་ཚན་གྱི་ཨང་རིམ་གསལ་བསྒྲགས་ཞུ་རྒྱུ། བོད་རྒྱལ་ལོ་2151། སྤྱི་ལོ་2024ལོའི་རྡ་སྟེང་བོད་ཁྱིམ་ཁམས་ཚན་ནང་ཁུལ་གྱི་ལྷ་གཞུང་འགྲན་བསྡུར་ནང་ཨང་རིམ་དང་པོ་སོན་པ་དེ། ཨང་རིམ་དང་པོ་སོན་པ་དེ་གཉའ་ཁྲི་ཁམས་ཚན།